ཚང་མ་ལོ་ལ་ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་དོ། ཨ་ནི་ད་རེས་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་སྡེ་ཚན་འདོན་ཐེངས་དྲུག་པ་དེ་ནང་ལ་ཡང་ང་ཚོས་མུ་འབྲེལ་སྒྲུང་གཏམ་མི་འདྲ་བ་ཁག་གསུམ་བྱས། ཨ་ནི་མཚར་གཏམ་ཁག་གཉིས་བྱས་ནས་རིམ་པས་ཞུ་གི་ཡིན། ཐེངས་འདིའི་མུ་འབྲེལ་སྒྲུང་གཏམ་དང་པོ་དེ་གང་ཡིན་ཟེར་ན། གདོན་འདྲེའི་རྐང་པར་སྐུད་པ་བཏགས་ཟེར་ཏེ་བཤད་ཀྱི་ཡིན་ད། གཉིས་པ་དེ་ལ། སྟག་སེང་འདུན་པའི་རྟེན་གཙོ་རྐུ་ཤོར་བ་ཟེར་བྱས། ཨ་ནི་གསུམ་པ་དེ་ལ་ཡང་། མཇུག་མ་རྙེད་པ། ཨ་ནི་བཞི་པ་མཚར་གཏམ་ཁག་གཉིས་བྱས་ནས་རིམ་པས་ཞུ་གི་ཡིན། ཨ་ནི་རྣམ་པ་ཚོས་ལྷོད་ལྷོད་བྱས་ནས་གསན་གནང་། ཐེངས་འདིའི་མུ་འབྲེལ་སྒྲུང་གཏམ་དང་པོ། གདོན་འདྲེའི་རྐང་པར་སྐུད་པ་བཏགས་ཟེར་ཏེ་བཤད་ཀྱི་ཡིན་ད། བྱས་ན་ཡག་པོ་བྱས་ནས་གསན་གནང་། ཐེངས་གཅིག་མི་ཚང་ཆེན་པོ་གཅིག་གི་ཅོ་ལགས་ནི་ང་རྒྱལ་ཅན་ཞིག་ཡོད་རེད་ད། དེ་གློ་བུར་གྲོངས་བྱས་ན། ད་གྲོངས་ནས་ནི་ཉི་མ་གསུམ་ནང་ལ་བཞག་དེ་ནས་ནི་ཉི་མ་གསུམ་གྱི་མཇུག་ལ་ཕུང་པོ་སྐྱེལ་མཁན་སྐད་བཏང་བྱས། ཕུང་པོ་སྐྱེལ་མཁན་ལ་ཡང་བོད་པའི་སྟོབས་ལྡན་ལབ་ད། སྟོབས་ལྡན་སྐད་བཏང་བྱས། ཨ་ནི་ཕུང་པོ་དེ་དུར་ཁྲོད་སྐྱེལ་རོགས་བྱེད་ཟེར་ནས་ལབ་བྱས། ཨ་ནི་ཕུང་པོ་དེ་དུར་ཁྲོད་སྐྱེལ་ག་ཕྱིན་པ་རེད་ད། བྱས་ཙང་དེ་ཉིན་དེ་དགོང་མོ་དེ་ཨ་ནི་མི་ཚང་དེ་གི་མི་ཚང་མ་སེམས་སྡུག་ངང་ལ་ད། གོང་དུ་ཅོ་ལགས་གྲོངས་ཙང་ནི་སེམས་སྡུག་བྱས་བྱས་ད་མ་ཎི་འདོན་བསྡད་བྱས་བཞུགས་ཡོད་ད། འདི་དགོང་དག་དེ་ད་དགོང་དག་ཕྱི་པོ་ཆགས་བྱས་ད་མི་ཚང་མ་ཉལ་གྲབས་བྱེད་ག་ད། གཤིན་པོ་དེ་ཕུང་པོ་དེ་གཤིན་པོ་གཤིན་འདྲེ་ཆགས་བྱས། འདྲེ་ཆགས་བྱས། ཨ་ནི་སྐད་སྒྲ་ད་ངུ་སྒྲ་དེ་ཕྱིན་ནང་ལ་ཚུར་ལོག་ཡོང་རེ་ཧ་གོ་ད། ཁོ་ཚང་ཚུར་ནང་ལ་ད་དེ་ཕུང་པོ་དེ་ཡོང་བ་དེ། ཨ་ནི་ནང་མ་ཚང་མ་ཞེད་གི་ཞེད་གི་ལ་འོ་ཙི། ཁྱེད་རང་ནི་ད་ཤི་ཚར་བ་ཡིན་ཅི་རེད། ད་ལོག་མ་ཡོང་རོགས་ཨོ་ཙི། ཁྱེད་རང་ཟེར་ནས་ཁོ་ཚོས་ཞུ་བ་འཐེན་པ་དང་ཕུང་པོ་དང་གདོན་འདྲེ་དང་སྐད་ཆ་དེ་གོ་ད་གདོན་འདྲེ་དེ་ལས་ཁོང་ཁྲོ་ཆེ་ས་ཆེ་ཧ་སེམས་ཅན་ནི་ངུ་སྒྲ་དང་སྐད་སྒྲ་དེ་ཤེའུ་སྐྱ་ཆེན་པོ་ངར་དེ་ཤེའུ་ཆེ། དེ་ནས་སོང་དགོང་དག་རེ་ཞིག་གདོན་འདྲེ་དེ་ཁོ་ཚོའི་ནང་དེ་ལ་རག་རག་རག་ཡོང་ནས། ཁོ་ཚོ་ཅ་ལག་ཚོ་ཕར་འཕྲོག་ཤོག་ཚུར་འཕྲོག་ཤོག་ཚུར་ཡོང་། ཨ་ནི་ཁོ་རང་ཉལ་སའི་ཉལ་ཁྲི་དེ་ལ་ད་ཕྱིན་ཆད་དེ་ནང་ལ་ཉལ། ཡང་ཞོགས་ཀས་སྔ་པོ་མཐོང་ཡ་མེད་པ་ཅིག་མཐོང་ཡ་ཁོ་རང་མེད་པ་ཆགས་ཀྱི་ད། ཡིན་ན་མི་ཚང་འདི་མི་དེ་ཚོས་ཨ་ནི་ཞོགས་ཀས་ཡར་ལངས་བྱས་ཅ་ལག་ཚོ་ལྟ་ཕར་ཚུར་ལྟ་དུས་ནི་གཅིག་པ་གཅིག་རྐྱང་སྔ་རྒྱུན་ནང་བཞིན་ཡོད་ཆེ་ཆགས་མེད་པ་ཅ་ལག་ཚང་མ་རང་འཇགས་ཡོད་པ་མཐོང་གི་ཡོད་རེད་ད། དེ་འདྲ་བྱས་ཏེ་གདོན་འདྲེ་དེ་སེམས་གདོན་གདོན་འདྲེ་སེམས་གདོན་དེ་ཁོ་ཚོ་ལ་དཀའ་ལས་མང་པོ་ཞིག་ལྟོས་ཙང་ད་ཉིན་གཅིག་ཁོ་ཚོའི་ནང་མི་དེ་ཚོ་རྦད་དེ་སེམས་གདོན་དེ་ད་གདོན་འདྲེ་དེ་མེད་པ་བྱ་ཡ་ཆེད་དུ་ད་གྲུབ་ཆེན་གྲུབ་ཐོབ་ཆེན་པོ་གཅིག་ལ་ཞུ་ག་བཅར་ད། གྲུབ་ཆེན་ལ་ཞུས་བྱས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ཏེ་ད་དེ་མེད་པ་ཐབས་ཤེས་ཅིག་ག་འདྲ་བྱེད་དགོས་རེད་ཐུགས་རྗེ་ཆེ་ཟེར་ཞུས་དུས་ཨ་ནི་གྲུབ་ཆེན་ལགས་ཀྱིས་དེ་གསུངས་པ་ད། དེ་རིང་དགོང་མོ་ཁྱེད་རང་ཚོས་ཁོ་གཉིད་ཁུག་པའི་སྐབས་ལ་ཨ་ནི། སྐུད་པ་དེ་ཁོའི་རྐང་པ་ལ་བཏགས་ཟེར་ལབ་ད། འོན་ཀྱང་ད་སྐུད་པ་དེ་བཏགས་དུས་ནི་སྔོན་ལ་ཆང་སྣོད་དེ་གཏོར་ཟེར། ཆང་སྣོད་ཁ་ཤས་གནང་བྱས། ཆང་སྣོད་དེ་གཏོར་ནས་ནི་སྐུད་པ་བཏགས་གསུངས་རེད་ད། བྱས་ཙང་དེའི་དགོང་མོ་མི་ཚང་གི་མི་དེ་ཚོས་སྐུད་པ་དེ་ཡག་པོ་ཉར་བྱས་བསྡད་ཡ་བྱས་ད་མི་དེ་གདོན་འདྲེ་ཁོ་སླེབས་པ་ད། སྐུད་པ་དེ་ཡག་པོ་ཉར་ནས་གདོན་འདྲེ་ཁོ་གཉིད་ཤོར་བ་ད་ལམ་སང་གྲུབ་ཆེན་ལ་གནང་བའི་དེ་ཆང་སྣོད་དེ་གཏོར། སྐུད་པ་དེ་ཁོའི་རྐང་པར་བཏགས་པ་རེད་ད། ཨ་ནི་ཞོགས་པ་ཡར་ལངས་དུས་ཁོ་མཐོང་ཡ་ཡོད་མ་རེད། ཨ་ནི་སྐུད་པ་དེ་ག་པར་འདུག་ལྟ་ཤོག་གསུངས་ད། ཨ་ནི་སྐུད་པ་དེ་འཚོལ་ག་ཅིག་ག་ས་ག་ལ་བལྟས་ག་ཅིག་ད་འགྲོ་དུས་སྐུད་པ་དེ་དུར་ཁྲོད་ཀྱི་ཨ་ནི་རྡོ་ལེབ་ལེབ་ཅིག་གི་སྟེང་ལ་ཡོད་པ་མཐོང་བ་རེད་ད་ཁོ་ཚོས། དེ་མཐོང་བ་དང་ལམ་སེང་ཚུར་ཡོང་བྱས་ད་གྲུབ་ཆེན་ལགས་ལ་ཞུ་བ་བཅར་ད། གྲུབ་ཆེན་ལགས་གྲུབ་ཆེན་ལགས་ཨ་ནི་ད་སྐུད་པ་དེ་དེ་འདྲའི་ཨ་ནི་དུར་ཁྲོད་ཀྱི་རྡོ་ལེབ་ལེབ་དེའི་སྒང་ལ་འདུག་ཞུས་པ་རེད་ད། ཨ་ནི་གྲུབ་ཆེན་ལགས་ག་རེ་གསུངས་རེད། ཨོ་ད་ཡག་པོ་བྱུང་རེད། ད་ཁྱོད་ཚོས་འགྲིག་གི་རེད། ཁྱོད་ཚོས་རྡོ་དེ་མེད་པ་བཟོ་དགོས། རྡོ་དེ་མེད་པ་བཟོས་ན་ཏག་ཏག་འགྲིག་གི་རེད་ད། ཞེས་དེ་འདྲ་གསུངས་བྱས་ཨ་ནི་གྲུབ་ཆེན་ལགས་ད་འགྲིག་གི་རེད་ཟེར་ནས་གྲུབ་ཆེན་ལགས་ད་ཤ་རེ་ལོག་ཕེབས་པ་རེད་ད། ཨ་ནི་མི་ཚང་དེའི་མི་དེ་རྡོ་དེ་རྩ་མེད་བཟོས་དུས་དེ་གཅིག་ལ་ཨ་ནི་སང་ཉིན་ནས་གདོན་འདྲེ་དེ་སྐྱེ་མ་ཡོང་བ་བཅོམ་ཐིང་ངེ་བསྡད་ར། ཐེངས་འདིའི་མུ་འབྲེལ་སྒྲུང་གཏམ་གཉིས་པ་དེ་ག་རེ་ཡིན་ཞུས་ན། སྟག་སེང་དགོན་པའི་རྟེན་གཙོ་རྐུ་ཤོར་བ་ཟེར་དེ་ཡིན་ད། རྟེན་གཙོ་ཟེར་ན་ད་དེ་དགོན་པ་ནང་གི་གཙོ་བོ་རྟེན་གྱི་གཙོ་བོ་དེ་ཨ་ནི་རྐུ་མ་ཤོར་བ་འོ་དེའི་སྐོར་ཡིན་ད། འོ་སྟག་སེང་དགོན་པ་ནི་ཨ་ནི་ལྷ་སའི་ཉེ་འགྲམ་ལ་ཡོད་པའི་དགོན་པ་ཞིག་རེད་ད། དགོན་པ་དེ་བས་དེ་དགོན་པ་རྙིང་ཤོས་ཀྱི་གྲས་ཤིག་བྱས། ཨ་ནི་དགོན་པ་དེའི་ནང་ལ་ཨ་ནི་འཕགས་པའི་དགེ་འདུན་པ་མང་པོ་ཞིག་ཨ་ནི་ནང་པའི་ཆོས་ལ་ཨ་ནི་སློབ་གཉེར་གནང་སའི་དགོན་པ་ཅིག་རེད་ད། བྱས་ཙང་དགོན་པ་ཚང་མ་ལ་ཡང་རྟེན་གཙོ་ཟེར་བྱས་ནས་རྟེན་གྱི་ནང་ནས་གཙོ་བོ་རེ་རེ་ཡོད་རེད། ད་དགོན་པ་ཚང་མ་ལ་ཡོད་རེད། ད་ དགོན་པ་སྟག་སེང་དགོན་པའི་ནང་གི་ཨ་ནི་རྟེན་གཙོ་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་རྗེ་བཙུན་སྒྲོལ་མའི་སྐུ་གསུང་བྱོན་མ་ཅིག་ཨ་ནི་མཐོ་ཚད་ལ་ཕུད་གང་ཙམ་བྱས་པ་ཅིག་ཡོད་རེད་ད། གསུང་བྱོན་མ་ལབ་ན་ད་ཕར་གསུང་བྱོན་མྱོང་ཡོད། འོ་དེ་འདྲའི་གི་ཨ་ནི་ཁྱད་དུ་འཕགས་པའི་ཨ་ནི་སྒྲོལ་མའི་སྐུ་ཅིག་ཡོད་རེད་ད། ཁོང་ཚོ་ལ་རྟེན་གཙོ། རྟེན་གཙོ་དེ་ཨ་ནི་དགོན་པ་དེའི་དགེ་འདུན་པ་རྣམས་ཀྱིས་ད་ཕྱག་དང་མཆོད་པ་ཕུལ་ས། གསོལ་བ་སྨོན་ལམ་བཏབ་ས། དེ་འདྲ་ཙམ་གྱིས་མ་ཟད་ཨ་ནི་ཕྱོགས་མཐའ་ཁག་གི་ཨ་ནི་དད་ལྡན་མི་མང་མང་པོ་ཞིག་གིས་སྨོན་ལམ་བརྒྱབ་སྟེ་སྐུ་མཇལ་གར་ཡོང་བ། དེ་འདྲའི་གི་ཨ་ནི་རྟེན་བྱིན་རླབས་ཅན་ཞེ་པོ་ཅིག་རྩ་ཆེན་པོ་ཅིག་ཡོད་རེད་ད། བྱས་ཙང་ཕྱི་ལོ་1912་ལོའི་དབྱར་དུས་ཀྱི་མུན་པ་ནག་པའི་ཨ་ནི་མཚན་མོ་ཞིག་ལ། དགོན་པ་དེའི་སྐུ་རྟེན་གཙོ་ཆེ་ཤོས་རིན་ཆེན་གཡང་ཊམ་ལས་གྲུབ་པའི་ཨ་ནི་རྗེ་བཙུན་སྒྲོལ་མའི་གསུང་བྱོན་གྱི་སྐུ་དེ་ཨ་ནི་བརླག་རེད་ད། བྱས་ཙང་སང་ཉིན་སྔ་པོ་ཨ་ནི་སྐུ་བརྙན་ལ་ཡོན་ཆབ་ཕུལ་བར་ཕེབས་སྐབས། ཨ་ནི་དགོན་པའི་རྟེན་གཙོ་རྩ་ཆེ་ཤོས་རྗེ་བཙུན་སྒྲོལ་མའི་གཡང་ཊམ་སྐུ་དེ་ད་བརླག་པ་ཧ་གོ་བྱས། སྐུ་བརྙན་ལ་ཧང་སང་ཧོན་འཐོར་ཏེ། ཨ་ཙི། ད་ཕྱག་མཆོད་པ་ཕུལ་སའི་སྐུ་བརྙན་ཡང་མཁན་དེ་འདྲ་སུ་ཡིན་ནམ། ཀླ་ཀློ་ཞིག་མིན་ན་སུ་རེད། ད་དེ་འདྲའི་སྐུ་བརྙན་དཔེ་རེད་ཟེར་ཁོང་རང་ཆིག་ལབ་ཤོར་ད། དེ་ནས་སྐུ་བརྙན་ལ་ལམ་སང་མཁན་རིན་པོ་ཆེ་བཞུགས་ས་ལ་ཕར་རྒྱུག་ཕྱིན་ཞིང་། མཁན་རིན་པོ་ཆེ་སྐུ་མདུན་ལ་བཅར་བ་དང་ལམ་སང་། རིན་པོ་ཆེ་མཆོག་ལ་ཞུ་རྒྱུ་ཡང་ང་ཚོའི་སྐུ་རྟེན་གཙོ་ཆེ་ཤོས་དེ་ད་རྐུ་མ་ཤོར་བྱས་མཐོང་ཡས་ཁོ་རང་མི་འདུག་མཁན་རིན་པོ་ཆེ་མཁྱེན། ད་ག་རེ་བྱ་བ་ཡག་རེད་ཞུས་པ་དང་། ཨ་ནི་མཁན་རིན་པོ་ཆེ་ལོ་རྒྱུས་ནང་དེ་འདྲ་བྱུང་མྱོང་མེད་ཙང་ཨ་ནི་ཧང་སང་ནས། འོ་ཙི་ལ་ཟེར་བྱས་ནས་ཧང་སང་གནང་རེད་ད། དེ་ནས་ལམ་སང་དགོངས་པ་བཞེས་བྱས། འོ་ད་སྐུ་བརྙན་ཁྱེད་རང་མགྱོགས་ཙམ་དེ་ནས་ཕྱིན་བྱས། ཨ་ནི་སྐུ་ངོ་གསང་བ་ཆེན་མོ་ལ་ཡར་སྐྱབས་འཇུག་ཞུས་ཤོག་ང་ཚོ་དགོན་པའི་རྟེན་གཙོ་བྱིན་རླབས་ཆེ་ཤོས་དེ་ད་བརླག་ཤག་ད་དེ་ཚུར་རག་ཡག་གི་ཐབས་ཤེས་ཅིག་ཡོང་བ་སྐྱབས་འཇུག་གནང་རོགས་གནང་བྱས་ནས་སྐྱབས་འཇུག་ཞུ་ག་ཆུ་ཀྱོག་ཀྱོག་བྱས་ནས་སྐུ་བརྙན་ལ་གནང་རོགས་ད། མཁན་རིན་པོ་ཆེ་ཕར་བཅར་དུས་རྟེན་གཙོ་ཡོད་ས་དེ་ལ་བཅར་དུས་རྟེན་གཙོ་མེད་པ་ཡོད་མ་རེད་པ། ད་མཁན་རིན་པོ་ཆེ་དེ་ད་ག་རེ་ཟེར་ཐུགས་ཕམ་བྱས། ཨ་ནི་ལྷ་ཆོས་སྐྱོང་སྲུང་མས་མཁྱེན། གང་མྱུར་ང་ཚོའི་རྟེན་གཙོ་དེ་ཚུར་རག་པ་ཐུགས་རྗེ་གཟིགས། ཚེ་སྨོན་ལམ་བད་དུ་ཁོ་རང་སྨོན་ལམ་ཞུ་ཅིག་སྐྱོན་པ་རེད་ད། སྐབས་དེར་སྐུ་བརྙན་ལགས་ཀྱིས་རྟ་ལ་ཁ་ཡང་རྒྱག་ལོང་མེད་པར་ལམ་སང་རྟ་དེ་ལ་ཞོན་ནས་གང་མགྱོགས་མགྱོགས་མགྱོགས་ཕྱིན་བྱས། སྐུ་ངོ་གསང་བ་ཆེན་མོའི་སར་ད་དེ་གནས་ཚུལ་དེ་ཞུ་ག་སྐྱབས་འཇུག་ཞུ་ག་བཅར། ད་ཁོ་རྟ་ཁོ་མགྱོགས་ཤོས་དེ་བཏང་ཅིག་བསྐྱུར་ད། དེ་ནས་སྐུ་བརྙན་ལགས་སྐུ་ངོ་གསང་བ་ཆེན་མོའི་སྐུ་མདུན་དུ་བཅར་བ་དང་ལམ་སང་གུས་ཞབས་དང་སྦྲགས་ཏེ། སྐུ་ངོ་མཆོག་ལ་སྐྱབས་འཇུག་ཞུ་རྒྱུ། ང་ཚོ་སྟག་སེང་དགོན་པའི་རྟེན་གཙོ་སྒྲོལ་མ་གསུང་བྱོན་གྱི་སྐུ་དེ་རྦད་རྐུ་མ་ཤོར་ནས་ད་མཐོང་ཡས་ཁོ་རང་མི་འདུག་སྐུ་ངོ་མཆོག་ལ་མཁན་རིན་པོ་ཆེ་མཆོག་གིས་སྐྱབས་འཇུག་ཞུས་བྱས་གང་མགྱོགས་མགྱོགས་རྙེད་ཐབས་ཅིག་གནང་རོགས་གནང་ཅེས་སྐྱབས་འཇུག་ཞུ་ག་བཏང་གནང་བྱུང་ཟེར་ཞུས་པ་རེད་ད། འོ་དེ་འདྲ་ཞུས་དང་གསང་བ་ཆེན་མོས། འོ་དེང་སང་ས་གནས་གང་སར་གནས་ཚུལ་དེ་འདྲ་མང་པོ་ཅིག་ཡོང་གི་འདུག་ད་ང་ཚོས་རྩད་གཅོད་ནན་པོ་བྱས་ཏེ། རྟེན་གཙོ་དེ་ཚུར་རག་ཐབས་བྱས་ཆོག་མཁན་རིན་པོ་ཆེ་མཆོག་ལ་ཡང་ཐུགས་ཁྲལ་རྩ་བ་ནས་མ་གནང་ཞུ་རོགས་གནང་། སྣང་དག་མ་ཡོང་ཟེར་ནས་ཨ་ནི་ཞལ་བཞེས་གནང་བ་རེད་ད། དེ་ནས་སྐུ་ངོ་གསང་བ་ཆེན་མོས་བོད་དམག་ཁག་ཅིག་ཚུར་གྲ་སྒྲིག་གནང་བྱས། ད་ཁོང་ཚོ་ལ། ཁྱོད་ཚོས་སྟག་སེང་དགོན་པའི་ཨ་ནི་ད་རྟེན་གཙོ་རྐུ་ཤོར་རྒྱུ་དེ་རྩད་གཅོད་ཡག་པོ་བྱས་བྱས་ཚུར་རག་ཐབས་བྱེད་དགོས་རེད་ད། གང་མགྱོགས་མགྱོགས་ཚུར་རག་ཐབས་བྱེད་དགོས་རེད། ད་ལྟ་རང་ཁྱེད་ཚོ་བརྟག་ཞིབ་བྱེད་ག་རྒྱུགས་ཟེར་ནས་བཀའ་གནང་རེད་ད། དེ་འདྲ་གསུངས་ཙང་བོད་དམག་ཚོས་བཀའ་བཞིན་ཞུ། སྐུ་ངོ་གསང་བ་ཆེན་པོ་མཆོག་གིས་བཀའ་གནང་བ་བཞིན་ང་ཚོས་གང་མགྱོགས་མགྱོགས་རྩད་གཅོད་བྱས་བྱས་ཨ་ནི་རྟེན་གཙོ་ཚུར་རག་ཐབས་བྱེད་ཀྱི་ཡིན། སྐུ་ངོ་ཐུགས་ཁྲལ་མ་དགོས་ཟེར་ལམ་སང་ཁོ་ཚོ་ཐོན་བྱས་རྟ་ཞོན་བྱས་རྟ་འཚོལ་ག་ཕྱིན་པ་རེད་ད། སྐབས་དེར་བོད་དམག་ཚོས་ཨ་ནི་འབད་བརྩོན་ཆེན་པོས་ཨ་ནི་རྟེན་གཙོ་སྐུ་བརྙན་སུ་ཡིན་ག་ས་ག་ལ་རྩད་གཅོད་གནང་བྱས་མཐའ་མ་རྩད་གཅོད་གནང་ཐུབ་ནས་ཧ་གོ་བྱས། ད་རྐུ་མ་གཉིས་ཧ་གོ་བྱས་རྒྱུག་ག་ཕྱིན་བྱས། ད་ནང་དེ་ཁོ་གཉིས་བྲོས་འགྲོ་གི་ཡོད་ཧ་གོ་རེད་ད། ད་རྒྱུག་ག་ཕྱིན་ཀྱེ། རྐུ་མ་ཚབས་ཆེན་ཁྱོད་གཉིས་ག་པར་བྲོས་འགྲོ་གི་ཡིན་པ། ད་ག་སྡོད། ད་ག་སྡོད། ཅེས་སྐད་སྒྲ་བརྒྱབ་པ་རེད་ད། རྐུ་མ་གཉིས་དེ་བྲོས་གི་བྲོས་གི་ལ། འོ་ད་ཡིན་ན་དཔེ་བསགས་སོང་དཔེ་བསགས་སོང་ཀོ། ང་ཚོ་བོད་དམག་གིས་དེད་ཡོང་འདུག་བོད་དམག་དེ་ཚོ་ཧ་གོ་ཤག་ང་གཉིས་ཧ་གོ་ཤག་དེད་ཡོང་འདུག་མགྱོགས་པོ་འགྲོ་མགྱོགས་པོ་འགྲོ་མགྱོགས་པོ་འགྲོ་ཟེར་གྱིན་རྟ་ཁོ་རང་མགྱོགས་པོ་བཏང་དེ་བྲོས་ཕྱིན་གི་རེད་ད། ཨ་ནི་བོད་དམག་ཚོ་ད་ག་སྡོད་ད་ག་སྡོད་ཁ་ཚ་ར་ནི་ཁོ་ཚོ་མ་བསྡད་བྱས་བོད་རྩིས་ཁོ་ར་བྱེད་ཀྱི་ཡོད་ཙང་ཨ་ནི་ད་བོད་དམག་ཚོ་འུ་ཐུག་བྱས་ག་རེ་བྱས་རེད། བརྒྱ་དཔོན་ཡེ་ཤེས་ལགས་ཀྱིས་རྟ་ཁ་མགྱོགས་མགྱོགས་རྐུ་མ་དེ་གཉིས་ཀྱི་མདུན་ལ་ཡ་བཏང་བྱས་ཡ་ནི་མ་ཁ་སྐོར་བྱས། ཀྱེ། རྐུ་མ་ཚབས་ཆེན་ཀྱེ། ད་དུང་དུས་ཚོད་ཡོད་དམ། བསྡད་དེ་མིན་པས་ཁ་ཁ་སི་ལར་ད། དེ་འདྲ་བྱས་བྱས་རྐུ་མ་ཚབས་ཆེན་གཉིས་ཀྱིས་ཡ་ནི་མདུན་དེ་བཀག་ཡ་ན་ད་དུང་ཁོ་ཚོས་བྲོས་བསམ་བློ་ཁོ་རང་མ་ཞུ་ཡ་ནི་མགོ་བཏགས་ཞུ་ཡ་བསམ་བློ་ཅི་བཏང་གི་མེད་ཙང་། བརྒྱ་དཔོན་ཡེ་ཤེས་ལགས་འུ་ཐུག་བྱས་ཡ་འོ་ན་ཁྱོད་དེ་ཁྱེར་ཅིག་གྲི་ཅིག་ཤག་བསྟན་ཅིག་ཞུ་དུས་རྐུ་མ་ཚབས་ཆེན་གཅིག་གི་སྐེ་ཁོ་རང་ཐག་གཏུབ་པ་རེད་ད། དེ་འདྲ་བྱས་ཙང་ཨ་ནི་གཞན་དག་དེ་བྲོས་ཡ་ལ་བས་དཔའ་ཞུམ་བྱས་དེ་ནི་ལམ་སང་འདར་སིག་བརྒྱབ་བྱས་ཨ་ནི་མ་ཨ་ནི་རྟ་བཀག་བྱས་མ་དེ་ནི་ཁོ་ཚོ་ལ་མགོ་བཏགས་མ་ཞུ་ཀ་མེད་བྱུང་བ་རེད་ད། སྐབས་དེ་རྐུ་མ་དེ་ཨ་ནི་པུས་མོ་གཉིས་ས་ལ་བཙུགས་བྱས་བརྒྱ་དཔོན་ཡེ་ཤེས་ལགས་དང་བོད་དམག་དེ་ཚོ་ལ། སྐུ་མཁྱེན། ད་ང་མ་གསོད་རོགས་གནང་ཐུགས་རྗེ་གཟིགས། ངས་སྟག་སེང་དགོན་པའི་རྟེན་གཙོ་འདི་ལམ་སེང་རྩིས་འབུལ་ཞུས་ཆོག་ཐུགས་རྗེ་གཟིགས། ང་མ་གསོད་རོགས་གནང་ཐུགས་རྗེ་གཟིགས་ཞུ་བ་ཞུ་འཐེན་པ་རེད་ད། ཨ་ནི་བོད་དམག་ཚོས་རྐུ་མ་གཅིག་གིས་མ་ཉན་ཙང་ཨ་ནི་མ་བསད་ཀ་མེད་བྱུང་བ་རེད་ད། ཨ་ནི་གཞན་དག་དེ་ཁྲིད་བྱས། རྐུ་མ་རྒྱ་ཡན་ལ་མ་བཏང་བྱས་ཚུར་བཙན་བཟུང་བྱས་བྱས་ཨ་ནི་ཁོང་གསང་བ་ཆེན་མོ་ཡོད་ས་ལ་ཚུར་ཁྲིད་ཡོང་བ་རེད་ད། སྐབས་དེར་བོད་དམག་ཚོས་ཨ་ནི་སྟག་སེང་དགོན་པའི་ཨ་ནི་རྟེན་གཙོ་དེ་ཚུར་ཕུལ་ཁོང་ལ་ཨ་ནི་རྐུ་མ་གཅིག་ཁྲིད་ནས་ཁོང་ལ་རྩིས་འབུལ་ཕུལ་དུས་ཁོང་གིས་རྐུ་མ་དེ་སུ་ཡིན་པ་མཁྱེན་དུས་འོ་ཙི་ལགས་ཟེར་ནས། ཚབས་ཆེན་ཁྱོད་ཚོ་ཡིན་ན་ཟེར་བྱས་ནས་ཁོ་ལ་རྐུ་མ་ཚབས་ཆེན་དེ་ལ་བཀའ་བཀྱོན་གནང་བ་རེད་ད། ཁྱོད་ཚོས་ཐོབ་ན་ཇག་པ་དང་མ་ཐོབ་རྐུ་མ་བརྒྱབ་བྱས། ང་ཚོའི་ད་མི་རིགས་ཀྱི་རྩ་ཆེན་ནོར་བུ་དེ་ཚོ་རྐུ་མ་རྒྱག་གི་ཡོད་པ་ར་སྤྲོད་གསལ་པོ་བྱུང་ཟེར་ནས་སྐུ་ངོ་གིས་རྩ་ཡིན་ནས་བྱས་ཁྱེད་རང་ཚོའི་རིགས་རྩ་བ་ཉིད་ནས་ང་ཚོའི་ལུང་པ་ལ་བསྡད་ཆོག་མེད། བཀའ་འཁོར་བཏང་བྱས་ཁོ་ཚོ་ཚང་མ་ཕུད་དགོས་ཡོད། རྩ་མེད་བཟོས་བྱུང་གསུངས་པ་རེད་ད། དེའི་སང་ཉིན་དེ་སྐུ་ངོ་གསང་ཆེན་མོ་དང་ཨ་ནི་བོད་དམག་རྣམས་ཀྱིས་ཨ་ནི་སྟག་སེང་དགོན་པའི་རྟེན་གཙོ་དེ་ཡར་འཁྱེར་བྱས། རྗེ་བཙུན་སྒྲོལ་མའི་སྐུ་དེ་འཁྱེར་བྱས་ཡ་གི་མཁན་རིན་པོ་ཆེར་ཕུལ་དུས་ཨ་ནི་མཁན་པོ་དང་གྲྭ་མང་ཚང་མ་དགའ་ཅང་སེམས་པ་སྐྱིད་པོ་བྱུང་དགའ་སྤྲོ་ཆེན་པོ་བྱུང་སྟེ་ཐུགས་རྗེ་གནང་། ད་ཡིན་ན་ང་ཚོའི་རྟེན་གཙོ་ཚུར་རག་སོང་ཐུགས་རྗེ་གནང་། སྐུ་ངོ་གསང་ཆེན་མོ་དང་དམག་མི་ལ་དམག་དཔོན་ལ་ཐུགས་རྗེ་གནང་ཟེར་བ་དང་། ཨ་ནི་མཁན་རིན་པོ་ཆེ་མཆོག་གིས་ད་རྟེན་གཙོ་དེ་ད་ཚུར་རག་དེ་སྐྱབས་སུ་མཆི། རྟེན་གཙོ་ང་ཚོ་ལ་ཚུར་སོན་པ་དེ་དངོས་གནས་ད་བསོད་ནམས་མ་ཟད་ཙམ་བྱུང་སོང་། ཡིན་ན་དེ་ད་སྐུ་ངོ་གསང་ཆེན་མོ་དང་བོད་དམག་ཁྱེད་རང་ཚོའི་བཀའ་དྲིན་ཡིན་ད། ལག་གཉིས་ཐལ་མོ་བྱས་ནས་ཁོང་ཚོ་ལ་ཡ་བཀའ་དྲིན་ཆེ། བཀའ་དྲིན་ཤིན་ཏུ་ཆེ་ཐུགས་རྗེ་གནང་ཞུས་ཡོད་ད། སྐབས་དེ་མཁན་རིན་པོ་ཆེ་མཆོག་གིས་སྐུ་ངོ་གསང་ཆེན་མོ་ལ་ཡང་སྐུ་ངོ་ལགས་ལ་ང་སྐྱབས་འཇུག་གཞན་དག་ཅིག་ཞུ་ཡ་ཡོད་ཟེར་ནས་ཞུས་ད། སྐུ་ངོ་གིས་ཨོ་མཁན་རིན་པོ་ཆེ་གང་ཡིན་པ་གང་ཡིན་པ་ཞེས་གསུངས་དུས། ཨ་ནི་མཁན་རིན་པོ་ཆེ། ད་རྐུ་མ་ཚབས་ཆེན་དེ་ཉེས་པ་ད་ཆེན་པོ་ཞེ་པོ་བསགས་པ་རེད་ད། ཡིན་ན་ང་ཚོ་ནང་པ་སངས་རྒྱས་པ་སོང་ཙང་འཚེ་བ་གཏན་ནས་མ་གནང་རོགས་གནང་ཐུགས་རྗེ་ཆེ་ཞུས་པ་རེད་ད། ཨ་ནི་སྐུ་ངོ་གསང་ཆེན་མོས་ཨོ་གནང་དང་མ་གནང་དང་ང་ཚོས་ཁོ་པ་ཚོ་ང་ཚོའི་ལུང་པ་ནས་མར་མཐར་སྐྲོད་བཏང་ཡ་ཡིན་མ་ཞུ། ཁོ་ཚོ་བཙོན་ལ་བླུག་ཡ་དང་བསད་དེ་འདྲ་མེད་ད་ཟེར་ནས་རིན་པོ་ཆེ་ལ་ཞུས་པ་རེད་ད། དེ་ནས་མཁན་རིན་པོ་ཆེ་མཆོག་དང་ཨ་ནི་སྐུ་ངོ་མཆོག་གིས་ཨ་ནི་ཐག་གཅོད་གནང་བ་ནང་བཞིན་ཨ་ནི་བོད་དམག་ཚོས་ཨ་ནི་རྐུ་མ་ཚབས་ཆེན་དེ་འདྲ་བོ་ཚང་མ་ཚུར་བཟུང་བྱས་ཁོང་ཚོ་ལུང་པར་ཕར་མཐར་སྐྲོད་བཏང་བྱས་བོད་ནང་དེ་འདྲའི་མེད་པ་གཙང་མ་གཙང་རྐྱང་ཡང་སླར་ཡང་ཞི་བདེ་ལྷིང་འཇགས་བྱུང་བ་རེད་ད། མུ་འབྲེལ་སྒྲུང་གཏམ་གསུམ་པ་དེ་ག་རེ་ཡིན་ཞུས་ན། མཇུག་མ་རྙེད་པ་ཟེར་དེ་ཡིན་ད། མཇུག་མ་ལབ་ན་ང་ཚོ་ཁ་སྐད་ལ་གཞུ་གུ་གཞུ་གུ་ལབ་རེད་བ་གཞུ་གུ། ཨོ་མཇུག་མ་རྙེད་པ་ཟེར་དེ་ཡིན། ཨ་ནི་ཡག་པོ་ཅན་ཟེར་ཨ། དེང་མ་ཅིག་སྤྲེའུ་སེམས་པ་བཟང་པོ་ཅིག་གཙང་པོའི་འགྲམ་ལ་ཨ་ནི་རྩེད་མོ་རྩེ་ནས་བསྡད་སྐབས་རོ། ཨ་ནི་ཁོ་རང་ལ་གཙང་པོའི་ཆུ་འགྲམ་ནས་མཇུག་མ་ཁྲ་ཁྲ་རིང་པོ་རྙེད། ཨོ་དེའི་ལམ་སང་ཡར་འགྲོ་བ་རེད་ད། དེ་འགྲོ་བྱས་ཨ་ནི། ད་དེ་སེམས་ཅན་ཅིག་གིས་དེ་བ་ལ་ཆད་ནས་ལྷག་རེད། ད་དེ་ངས་ཕར་སྤྲད་དགོས་བསམ་བྱས། ཁོས་ལམ་སེང་དེ་ཁྱེར་ནས། སྲོག་ཆགས་སུ་ཐུག་ན་ལམ་སེང་། མཇུག་མ་དེ་སུའི་རེད། མཇུག་མ་དེ་སུའི་ཡིན་པ། སྐད་ཆ་དྲིས་པ་རེད་ད། ཁོས་སྐད་ཆ་དྲིས། ཨ་ནི་གཞན་དག་ལ་སྐད་ཆ་དྲི་གིན་དྲི་གིན་ལ་སོང་བ་རེད་ད། དེ་ནས་སྐད་ཆ་དྲི་ག་འགྲོ་དུས་ཁོས་དང་པོ་དང་པོ་དེ་ལ་ག་རེ་ཐུག་ཟེར་ན་ཨ་མ་ལྕེམ་ལྕེ་ལྷ་མོ་ཅིག་ཐུག་པ་རེད་ད། ཨ་མ་ལྕེམ་ལྕེ་ལྷ་མོ་དེ་ཐུག་ཙང་ཨ་ནི་སྤྲེའུ་དེས་ག་རེ་ལབ་ཟེར་ན། མཇུག་མ་དེ་ཁྱེད་རང་གི་རེད་པས། ལྕེམ་ལྕེ་ལྷ་མོ་ལགས་དེ་ཁྱེད་རང་གི་རེད་པས་ཞེས་དྲིས་པ་རེད་ད། ལྕེམ་ལྕེ་ལྷ་མོས། ང་གནམ་ལ་འཕུར་མཁན་ཞིག་ལ་ཨ་ནི་མཇུག་མ་དེ་འདྲའི་དགོས་པ་མེད། ངའི་མ་རེད་ཟེར་ལབ་བྱས་ཡར་བྱས་མ་རེད་ད། དེ་ནས་ཕར་ཡང་ཁོ་འགྲོ་དུས་མཇུག་ལ་ག་རེ་ཐུག་ཟེར་ན་སྲེ་མོང་ཞིག་ཐུག་པ་རེད་ད། སྲེ་མོང་ཐུག་བྱས། ཝེ་ཝེ་ཝེ་སྲེ་མོང་ལགས་མཇུག་མ་དེ་ཁྱེད་རང་གི་རེད་པས་ཟེར་སྐད་དྲིས་པ་རེད་ད། སྲེ་མོང་དེ། ང་ལ་མཇུག་མ་ཕྲ་རིང་དེ་འདྲ་མེད། ངའི་མཇུག་མ་འདི་འདྲ་རེད་ཟེར་ཁོ་རང་མཇུག་མ་བསྟན་པ་རེད་ད། ང་ལ་དེ་འདྲ་རིང་པོ་དེ་འདྲ་མེད་ད་ཟེར་ནས་ཡར་བྱས་ཡོད་མ་རེད་ད། དེ་ནས་ཁ་ཕར་འགྲོ་དུས་ཡང་ཨ་ཕོ་རི་བོང་ཅིག་ཐུག་པ་རེད་ད། ཨ་ཕོ་རི་བོང་དེ་ལ། མཇུག་མ་འདི་ཁྱེད་རང་གི་རེད་པས་རི་བོང་ལགས་ཟེར་དྲིས་དུས་ཨ་ནི་རི་བོང་འདི། སྤྲེའུ་ལགས་ཐུགས་རྗེ་ཆེ། ང་ལ་ཐག་པ་ཁྲ་ཁྲ་འདྲ་བའི་མཇུག་མ་དེ་འདྲ་མདོག་ཉེས་པ་དེ་འདྲ་ང་ལ་མེད་ད། དེ་ངའི་མ་རེད་ཟེར་ལབ་པ་རེད་ད། དེ་ནས་སྤྲེའུ་དེ་ཕར་ཕྱིན་བྱས་ཆུ་རྫིང་ཡོད་ས་ཅིག་སླེབས་པ་རེད་ད། ཆུ་རྫིང་ཡོད་ས་ཅིག་ལ། དེ་སླེབས་བྱས་ཉ་ཅིག་ལ་ཡར་ཐོན་པ་དང་ཉ་དེ་ལ། ཉ་ཆེན་ལགས་མཇུག་མ་དེ་ཁྱེད་རང་གི་རེད་པས། ཅེས་དྲིས་པ་རེད་ད། ཉ་ཆེན་དེ། ང་ཆུ་ལ་རྐྱལ་རྐྱལ་མཁན་ཞིག་ལ་མཇུག་མ་དེ་འདྲ་ག་རེ་བྱེད་དགོས་རེད། ང་ལ་དེ་འདྲ་དགོས་པ་མེད། ཅེས་ལན་བརྒྱབ་པ་རེད་ད། དེ་ནས་སྤྲེའུ་དེ་ཚུར་དཀའ་ལས་ཁག་ནས་ཚུར་ཡོང་བྱས་ཤིང་སྡོང་ཞིག་གི་འོག་ལ་ཕར་བསྙེས། ཤིང་སྡོང་ཅིག་ལ་བསྙེས་བྱས་ངལ་གསོ་བརྒྱབ་ནས་དབུགས་ཧན་བསྡད་ཡོད་རེད་ད། དེ་འདྲ་བསྡད་དུས་ཤིང་སྡོང་དེའི་སྒང་ནས་མར་བྱེ་མ་མྱུ་གུ་མཇུག་མ་ཆད་ཡོད་ཅིག་ཡོང་བྱས། ཨ་ནི་དེ་འདྲ་ཅིག་ཡོང་མཐོང་བ་དང་ཨོ་ད་སྤྲེའུ་དེ་ཏག་ཏག་བྱས་ད་ཁོའི་མཇུག་མ་རེད་ཤག་བསམ་ནས། མཇུག་མ་དེ་ཁོའི་རེད་ཤག་བསམ་ནས། ཨོ་ཁོའི་རྩ་ལ་ཕར་ཕྱིན་བྱས། ཝའི་ཝའི་ཝའི་བྱེ་མ་མྱུ་གུ་བྱེ་མ་མྱུ་གུ་ད་བྱེད་དུས། སུ་ལ་ཡང་མི་དགོས་ང་ལ་དགོས་པ་མེད་ང་ལ་མི་དགོས་ཟེར་མཇུག་མ་དེ་ཁྱེད་རང་གི་ཡིན་པ་འདྲ། ད་དེ་ཡ་ཁྱེད་རང་མཇུག་མ་ལ་ཡ་ཟེར་ནས་ཕར་སྤྲད་པ་རེད་ད། ཨ་ནི། བྱེ་མ་མྱུ་གུ་དེ་ག་རེ་ལབ་རེད། འོ་ད་སུ་ལ་ཡང་མི་དགོས་མཇུག་མ་དེ་རེད་ན་ང་ལ་དགོས་ཡ་མི་འདུག་ང་ལ་མི་དགོས་མི་དགོས། ཁོ་རང་པ་མི་དགོས་ཟེར་ལབ་བྱས་ཁོ་ཕྱིན་ང་ད་ཡག་ཁོ་རང་མ་བྱས་པ་རེད་ད། འོ་དེ་ནས་ཨ་ནི་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དེ་འདི་ནས་རྫོགས་རེད། འོ་ད་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་ནང་གི་མཚར་གཏམ་བཤད་ཡས་ཀྱི་དུས་ཚོད་སླེབས་སོང་། བྱས་ཙང་ད་རེས་ང་ཚོ་ཡང་མཚར་གཏམ་མི་འདྲ་བ་ཁག་གཉིས་ཡོད། དང་པོ་དེ་ལ་ཡ་བཟའ་ཚང་ནག་མོ་ཞུ་ཡ་དེ་བཤད་ཀྱི་ཡིན་ད། བཟའ་ཚང་ནག་མོ་ཟེར་ན་བཟའ་ཚང་ཕན་ཚུན་བར་ལ་སྐད་ཆ་བཤད་ལ་བཟའ་ཚང་ནག་མོ་ཟེར་གོ་ད། བྱས་ཙང་ཐེངས་གཅིག་ཨ་ཅག་དྲུང་མདོ་ལགས་ཀྱི་ཨ་ནི་སྐུ་ཟླ་སྐུ་ཟླ་ལབ་ན་ཁྱོ་ག་རང་། ཕྱི་ལོགས་ལ་ཨ་ནི་ཕྱག་ལས་ལ་ཕེབས་བྱས་ནང་ལ་ཚུར་ལོག་ཡོང་ནས། ཨ་ནི་ནང་ལ་ཚུར་ལོག་ཕེབས་པ་དང་ལམ་སང་ཨ་ཅག་དྲུང་མདོ་ལགས་ཀྱིས་ག་རེ་ཞུས་པ་རེད། ཁྱེད་རང་ཨ་ནི་ལྡི་ལི་ལ་ཕེབས་སྐབས་ངའི་ནང་ལ་ཨ་ནི་ཟ་མཁས་འཐུང་མཁས་བྱས་ནས་བསྡད་པ་ཡིན་ད་ཟེར་ནས་ཞུས་པ་རེད་ད། ཨ་ནི་ཁྱོ་ག་དེ་ཨ་ལེ་ཨ་ལེ་ཨ་ལེ། ཟ་མཁས་འཐུང་མཁས་ཨ་ནི་ག་འདྲས་བྱས་པ་ཟེར་སྐད་དྲིས་པ་རེད་ད། ཨ་ནི་ངས་ཉིན་ལྟར་ད་ཉིན་གསུམ་གྱི་ཁ་ལག་ཞལ་ལག་ང་ཚོ་ནང་ལ་ཡོད་པ་ཚང་མ་འཕྲོ་བརླག་འགྲོ་གི་རེད་བསམ་བྱས་དཔེ་ཁོ་རང་མ་ལྷག་པ་བྱས་བྱས་ཨ་ནི་ཤ་རྒྱབ་བཙོང་རྒྱབ་སྒོག་པ་རྒྱབ་དཔེ་ཡག་པོ་བཟོས་བྱས། དཔེར་ན། དེ་ཚོ་ལྷག་ན་འཕྲོ་བརླག་འགྲོ་གི་རེད་བསམ་ནས། མཚན་ནག་གུང་ལ་ཡང་དེ་ཚོ་ཟ་ནས་སྐྱིད་པོ་བྱས་བསྡད་ཡིན་ད་ཞུས་པ་རེད་ད། ཨ་ནི་ཁྱོ་ག་དེ་ཨ་ལེ་ཨ་ལེ་ཨ་ལེ། ངས་ད་ག་རང་བྱས་ཡིན་ད། ང་ད་རེས་ཕྱི་ལོགས་ལ་འགྲོ་དུས་ཨ་ནི་ཡང་ང་ཚོ་ངས་ཧམ་བཟོ་དགོས་བསམ་ནས་ཧམ་ལབ་ན་ཇུ་ད། ཧམ་བཟོ་དགོས་བསམ་བྱས་ངས་སྒེར་གྱི་རླངས་འཁོར་ཁོ་རང་གླས་བྱས་ཕྱིན་པ་ཡིན་ད། ཊེག་སི་ཁོ་རང་གླས་ནས་ཕྱིན་པ་ཡིན་ད་ཟེར་བ་ད། མི་ཚང་མ་ཡ་ཉན་མཁན་ཚང་མ་གད་མོ་ཤོར་ཧ་ཧ་ཧ་གད་མོ་ཤོར་ད། མཚར་གཏམ་གཉིས་པ་དེ་ག་རེ་ཟེར་ན་ཕའི་གསང་བ་ཤོར་བ། གསང་བ་ཤོར་བ་ཟེར་ན་ཧ་གོ་ར། ཕ་ཟེར་ན་པཱ་ལགས་པཱ་ལགས་ཀྱི་གསང་བ་ཤོར་བ་ཟེར་དེ་བཤད་ཀྱི་ཡིན་ད། ཉི་མ་གཅིག་པཱ་ལགས་རྐུན་མ་གཅིག་ཡོད་པ་དེ་གིས་ཨ་ནི་མཛོ་བརྐུས་བྱས། ཨ་ནི་མཛོ་བརྐུས། མཛོ་དེ་བསད་ནས་ཁོ་ཚོ་བསད། ཨ་ནི་ཕྲུ་གུ་ཚོ་ལ། ད་དེ་མི་ལ་བཤད་མ་ཉན་པར་ད་མི་རྩད་གཅོད་བྱེད་ཡིན་ན་ཧ་གོ་མེད་ལབ་པར་ད། ཟེར་ལ་ཕྲུ་གུ་ཚོ་ལ། བརྐུས་མེད་ཟེར་ལབ་པར་ད་ཟེར་ལབ་པར་ད། ཉི་མ་གཅིག་མཛོའི་བདག་པོ་ཚོ་རྩད་གཅོད་བྱེད་ག་ཡོང་བྱས་ཨ་ནི། མཛོ་རྐུ་མཁན་དེ་ནང་ལ་སླེབས་བྱས། ད་ང་ཚོའི་མཛོ་དེ་རྐུ་མ་ཤོར་ཤག་ད། ཅིག་དྲི་རྩད་མང་པོ་བྱེད་དུས་ཨ་ནི་ཁོས་རྩ་བ་ཉིད་ནས་ཁས་མ་ལེན་བྱས་ང་ཚོ་ལ་མཛོ་དེ་འདྲ་མཐོང་ཡ་མ་བྱུང་རྐུ་ཡ་མ་བྱུང་ཟེར་ནས་ཐར་དཀའ་རེད་ད། ཡིན་ནའི་ཁོ་རང་རྐུ་མ་སོང་ཙང་གནོང་ཡོད་རེད་གནོང་ཡོད་ཙང་མིག་འབུར་ཚུགས་འདྲ་ཡིན་ད་མིག་ཧྲིག་ཧྲིག་རེ་ཕར་དང་ཚུར་དང་ཧྲིག་ཧྲིག་རེ་ལྟ་རེད་ད། བུ་མོ་ཆུང་བ་དེ་ཨ་ནི་པཱ་ལགས་མིག་དེ་འདྲ་ལྟ་བ་མཐོང་ཙང་ཨ་ནི་བུ་མོ་དེ་ལམ་སང་ཁ་ནས་འདྲ་ཅིག་ཤོར་ད། པཱ་ལགས་པཱ་ལགས་པཱ་ལགས་ཁྱེད་རང་གི་མིག་གཉིས་ཨ་ནི་ཁ་སང་ང་ཚོའི་མཛོ་བསད་དེ་མིག་དེ་འདྲ་བོ་འདུག་ལབ་ད། དེ་ལབ་ད་ལམ་སང་པཱ་ལགས་རྐུ་མ་དེ་གི་གསང་བ་ཤོར་ད་དེ་ནི་ཁོ་ཚོས་ཧ་གོ་བྱས་ཁོ་འཇུས་ད། བྱས་ཙང་པཱ་ལགས་ཀྱི་གསང་བ་ཤོར་ཟེར་ཏེ་དེ་འདྲ་རེད། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡང་འདོན་ཐེངས་རྗེས་མ་ལ་ང་ཚོ་སླར་ཡང་མཇལ་ཡོང་ཞུ་ཡ་བྱས། ཨ་ནི་རྣམ་པ་ཚོས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྐྱོན་རོགས་གནང་ཞུ་རྒྱུ་དང་། མ་ཟད་ཨ་ནི་བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་གནང་། ད་དུང་ཨ་ནི། ཐོ་འགོད་སབ་སི་ཀ་རའིབ་གནང་ཡ་འདི་དཔེ་གལ་ཆེན་པོ་འདུག་འདི་གནང་ཡིན་ན་ཨ་ནི་རྣམ་པ་ཚོས་མཇུག་ལ་ཨ་ནི་འདི་ནས་ག་དུས་གསར་པ་ཐོན་ན་ཁ་ཐུག་གཟིགས་ཡ་ཡོད་པ་ལས་སླ་པོ་ཅིག་འདྲ་ཡོང་གི་རེད། དེ་མ་ཟད་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་མ་འོངས་པ་ལ་ཡང་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ལགས་སོ། ལྷན་རྒྱས་ཨ་ནི་དུས་ཚོད་རྗེས་མ་ཡང་བསྐྱར་མཇལ་ཡོང་།